བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148་བོད་ཟླ་2་པའི་བོད་ཚེས་13་བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9་དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་7་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ལ་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། སྔོན་ལ་རེས་གཟའ་པ་སངས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་སྲིད་འཛིན་གྱི་ལས་གནས་ལ་འཁོད་པའི་ཟླ་བ་2་ལྷག་ཙམ་ཕྱིན་པའི་རྗེས་འདིར་གསར་འགོད་དང་ཚོགས་འདུ་ཐེངས་མ་དང་པོ་དེ་ཁ་ས་གཞི་ནས་གནང་བ་དང་། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཐེངས་མ་དང་པོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འཕོ་འགྱུར་གཏང་རྒྱུར་གྲོས་ཚོགས་ཀྱི་གྲོས་ཆོད་ཐེངས་མ་དང་པོ་དེ་གཟའ་འཁོར་འདིར་བྱུང་བ། རྒྱ་གར་དུ་ཏོག་དབྱིབས་ནད་དུག་ལུས་གཟུགས་འགྱུར་བའི་རིགས་གསར་པ་ཞིག་རྟོག་ཞིབ་བྱུང་བ་མ་ཚད། བོད་པའི་གདན་ས་དང་བཙན་བྱོལ་གཞིས་ཆགས་ཁག་ཡོད་ས་སོགས་ཀྱི་མངའ་སྡེ་ཁག་ཅིག་ཐེ་བའི་ས་ཁུལ་ཁག་ཅིག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་མཐོ་རུ་ཕྱིན་པ་སོགས་སྤྱན་སྒྲོན་ཞུ་ཡ་ཡོད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་སྲིད་འཛིན་གྱི་ལས་གནས་བཞེས་པ་ནས་བཟུང་ཟླ་བ་2་ལྷག་ཙམ་གྱི་རྗེས་སུ་གཞི་ནས་གསར་འགོད་དང་ཚོགས་འདུ་དང་པོ་དེ་ཁ་ས་གནང་བ་དང་། སྐབས་དེ་དུས་བཀའ་མོལ་ཅིག་གི་ནང་ལ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གི་གཤིས་རྒྱུད་ལ་མང་གཙོའི་རིང་ལུགས་ཏིལ་འབྲུ་ཙམ་ཡང་མི་འདུག་གསུངས་གནང་སོང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ད་ལོའི་དང་པོའི་20་ལས་གནས་ལ་འཁོད་པ་ནས་བཟུང་ཁ་ས་ཉི་མ་65་པ་དེར་གཞི་ནས་གསར་འགོད་དང་ཚོགས་འདུ་དང་པོ་གནང་སོང་། ཁ་ས་ཆུ་ཚོད་1་ཙམ་རིང་གི་གསར་འགོད་དང་ཚོགས་འདུ་དེར། སྲིད་འཛིན་ལ་གསར་འགོད་པས་ཕྱི་སྲིད་དང་ནང་སྲིད་གཉིས་ཐད་དྲི་བ་རིམ་པ་ཕུལ་དུས། ནང་སྲིད་ཀྱི་གྲས་ལ་ཨ་རི་དང་མེག་སི་ཀོའི་ས་མཚམས་སུ་གླིང་ཆེན་ཨ་མེ་རི་ཁའི་དབུས་དང་དེ་བཞིན་མེག་སི་ཀོ་རང་ནས་ཨ་མི་རི་ཀ་ལ་སྤོ་ཐབས་བྱེད་མཁན་མང་དུ་ཕྱིན་པ་འབྲེལ་ཡོད་ཀྱི་རྙོག་དྲ་དང་། ཏོག་དབྱིབས་ནད་དུག་གི་སྨན་ཁབ་ལས་དོན་སོགས་གནད་དོན་རིམ་པའི་ཐད་དྲི་བ་བྱུང་སོང་། We will, by my 100th day in office, have administered 200 million shots. ཁོང་གི་ལས་ཡུན་གྱི་ཉི་མ་100་ཐམ་པའི་མཚམས་ལ་ཨ་རིའི་ས་ཐོག་ཏོག་དབྱིབས་ནད་དུག་གི་སྨན་ཁབ་ས་ཡ་200་བརྒྱབ་ཚར་བ་གནང་རྒྱུ་དང་། མེག་སི་ཀོ་དང་ས་མཚམས་སུ་ཆུང་བྱིས་པ་ཐེ་བའི་ཡུལ་སྤོ་མཁན་གྱི་རྙོག་དྲ་སངས་རྒྱུར་ལས་དོན་ཆེན་མོ་ཡོང་རྒྱུ་དང་། 2024་ལ་སྲིད་འཛིན་གྱི་འོས་བསྡུའི་ནང་དུ་ཡང་བསྐྱར་ཞུགས་རྒྱུ་སོགས་གསུངས་སོང་། The answer is yes. My plan is to run for re-election. That's my expectation. ཕྱི་སྲིད་ཀྱི་ཐད་ལ་ཨབ་གྷ་ནི་སི་ཐན་ནས་དམག་བསྡུ་རྒྱུའི་ཐད་མཐུན་ཕྱོགས་དང་བཀའ་བསྡུར་གནང་བཞིན་པ་དང་། ད་ལོའི་5་པའི་ཚེས་1་ལ་ཕྱིར་འཐེན་ཚར་མདོག་ཁ་པོ་མེད་པ་དང་། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་ལ་ཡ་ལན་ཐད་མཐུན་ཕྱོགས་དང་བཀའ་བསྡུར་གནང་བཞིན་པ་དང་། ཨ་རིའི་ཕྱི་སྲིད་ཀྱི་ནང་ལ་བྱང་ཀོ་རི་ཡར་གདོང་ལེན་གནང་རྒྱུ་ནི་གཙོ་དོན་གྱི་གྲས་ཤིག་ཡིན་པ་སོགས་གསུངས་སོང་། I've known Xi Jinping for a long time. Allegedly, ཨ་རི་དང་རྒྱ་ནག་གི་འབྲེལ་ལམ་ནི་ཚིག་ཉུང་ཉུང་གི་ནང་ཕྱོགས་བསྡོམས་བརྒྱབ་ཡ་མེད་པ་དང་། སྲིད་འཛིན་བྷའི་ཌེན་སྲིད་འཛིན་གཞོན་པ་ཡིན་དུས་སོགས་ནས་ཞི་ཅིན་ཕིང་དང་སྐུ་རྐྱང་ལ་མཉམ་དུ་ཆུ་ཚོད་ཧ་ཅང་མང་པོ་བཏང་གནང་ཡོད་པ་དང་། གསུང་སྒྱུར་བརྒྱུད་ནས་བཀའ་མོལ་ཧ་ཅང་ཞིབ་ཕྲ་གནང་པའི་དུས། ཞི་ཅིན་ཕིང་ནི་སྤྱང་གྲུང་འཛོམས་པོ་ཞིག་རེད་འདུག་སྟེ། ཁོའི་རུས་རྒྱུད་ལ་མང་གཙོའི་རྩ་འཛིན་རྐང་གཅིག་མི་འདུག་ཞི་ཅིན་ཕིང་ནི་པུ་ཊིན་དང་འདྲ་བར། དུ་མ་སྣ་ཚོགས་བྱེད་ཕྱིར་འཛམ་གླིང་དུ་མ་འོངས་སུ་མང་གཙོ་གོ་ཆོད་རྒྱུ་མེད་པ་དང་། མི་གཅིག་དབང་སྒྱུར་རིང་ལུགས་ནི་ཕུགས་ཀྱི་ཐབས་ལམ་ཡིན་པར་བརྩི་མཁན་ཞིག་འདུག་གསུངས་སོང་། He's one of the guys like Putin who thinks that autocracy is the wave of the future. Democracy can't function in an ever མ་འོངས་སུ་འགལ་ཟླ་ནི་མང་གཙོའི་རིང་ལུགས་དང་དམར་ཤོག་རིང་ལུགས་ལས་ལྷག་ག་མང་གཙོའི་རིང་ལུགས་དང་མི་གཅིག་དབང་སྒྱུར་རིང་ལུགས་ཆགས་ས་རེད་ཞེས་ཁ་ས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་གསུངས་སོང་། ད་ལོ་སྐུ་ཞབས་བྷའི་ཌེན་སྲིད་འཛིན་ལ་འཁོད་དུས། ཞིས་ཀྱི་ཞལ་པར་ཕུལ་ནས་ཆུ་ཚོད་2་ཙམ་བཀའ་མོལ་གནང་བ་དང་། ཕན་ཚུན་གནས་ཚུལ་ཁ་ཤས་གསལ་པོ་བཟོས་གནང་བ་དང་། དེ་དུས་ཁ་གསལ་གསུངས་པ་ནི། འགྲན་ཟླ་ཡོང་རྒྱུ་ལ་ངེས་ནས་ཨ་རི་ནི་ཁ་གཏད་གཅོག་རྒྱུ་རིགས་ལ་ཞུགས་མཁན་མིན་པ་དང་། རྟག་ཏུ་རྒྱལ་སྤྱི་སྤྱི་པའི་ལམ་ལུགས་བརྩི་བཀུར་ཡོད་པ་ཞིག་དོན་གཉེར་གནང་རྒྱུ་གསུངས་ཡོད་པ་གསུངས་སོང་། We're going to make it clear that in order to deal with these things, we are going to hold China accountable to follow the rules. ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་འགྲན་ཟླ་ལ་ཡ་ལན་གནང་སྟངས་ཐབས་ལམ་གསུམ་གཉེར་རྒྱུ་དང་། ཐབས་ལམ་དང་པོར་མ་འོངས་སུ་ཀུན་གྱི་གོང་དུ་རང་གནས་ཐབས་ལ་ཨ་མི་རི་ཀའི་ཚན་རིག་དང་གསོ་བ་རིག་པ་དང་འཕྲུལ་ཆས་རིག་པ་དང་། རང་གི་མི་དམངས་བཅས་ཀྱི་མཐུ་ནུས་གོང་འཕེལ་གཏོང་རྒྱུར་ད་ལྟ་ནས་མ་རྩ་དང་ལས་དོན་ཆེ་རུ་གཏོང་རྒྱུ་དང་། གཉིས་པར་རྒྱལ་སྤྱིའི་ནང་དུ་ཨ་མི་རི་ཀའི་མཐུན་ཕྱོགས་ཆེ་རུ་གཏོང་རྒྱུ། དེའི་ནང་ནས་མང་གཙོའི་རིང་ལུགས་ཀྱི་རྒྱལ་ཁབ་ཚོའི་མཐུན་ཕྱོགས་ཀྱི་སྟོབས་ཤུགས་སྤེལ་ནས་རྒྱ་ནག་གི་རྒྱལ་སྤྱི་སྤྱི་པའི་སྒྲིག་ལུགས་འཁྱེར་བ་ཞིག་བཟོ་རྒྱུ་དང་། གསུམ་པར་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྒྱ་ནག་གིས་རྡོག་རོལ་བཏང་པ་བྱུང་དུས་འཛམ་བུ་གླིང་གིས་ཤེས་པ་ཞིག་ཨ་མི་རི་ཀས་བཟོ་རྒྱུ་ཡིན། ཨ་རི་རང་ཉིད་སྐྱོན་ཀུན་བྲལ་བ་ཞིག་མེད་ནའི་ཨ་རིའི་རྒྱལ་ཁབ་དང་མི་མང་གི་རྩ་འཛིན་གྱི་རྩ་བར་རང་དབང་དང་འགྲོ་བ་མིའི་ཐོབ་ཐང་གོང་དུ་བཀུར་ཡོད་གསུངས་སོང་། ཁ་ས་རང་ཚོགས་འདུ་དེ་གྲུབ་པའི་རྗེས་སུ་སྲིད་འཛིན་བྷའི་ཌེན་མཆོག་གིས་ཡུ་རོབ་མཉམ་འབྲེལ་ཁོངས་ཀྱི་རྒྱལ་ཁབ་27་གྱི་དབུ་ཁྲིད་རྣམ་པར་དྲ་ཐོག་གྲོས་མོལ་ཚོགས་འདུ་གནང་སྟེ་མཐུན་ལམ་ཆེ་རུ་གཏང་རྒྱུར་ཞུགས་གནང་སོང་། བོད་ཀྱི་ཆབ་སྲིད་ཀྱི་བརྒྱུད་རིམ་ནང་ལ་ཐེངས་དང་པོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འཕོ་འགྱུར་གཏང་རྒྱུར་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་གཟའ་འཁོར་འདིར་བྱུང་སོང་། ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དེ་རིང་ནས་འཕོ་འགྱུར་གྱི་གྲོས་ཆོད་གཏན་འབེབས་གནང་སོང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་39པ་འདི་གསང་བའི་འོས་ཤོག་བསྡུས་པའི་ཐོག་ནས་ཙམ་ཕུག་གི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། འཕོ་འགྱུར་དགོས་ཀྱི་འདུག་གསུང་མཁན་དེ་31ཡིན་དུས་ཙམ་པ་ཙམ་ཕུག་གི་གསུམ་ཆ་གཉིས་བརྒལ་གྱི་ཡོད་རེད། དེ་ཡིན་ཙང་ད་རིང་ད་ལྟ་གྲོས་ཆོད་བཞག་པ་དེ་ནས་བཟུང་སྟེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་གཏོང་ཡའི་ཐག་གཅོད་ཞུས་པ་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་10པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཉེ་སྔོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཏོག་དབྱིབས་ནད་དུག་གི་ཛ་དྲག་གི་གནས་སྟངས་ལ་གཞིགས་ནས་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་གནང་བ་དེར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་དེ་བཞིན་བཅའ་ཁྲིམས་དོན་ཚན་40པ་ལས་འགལ་གྱི་ཡོད་པ་རྟོགས་ནས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱི་མི་གྲངས་11གི་གཞུང་འབྲེལ་འོས་བསྡུའི་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་གནང་ཡོད་པ་ལྟར། དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐག་གཅོད་དེ་བཞིན་བཅའ་ཁྲིམས་ནས་ཁྲིམས་ཞིབ་ཁང་ལ་བསྐུར་བའི་སྐུ་དབང་ལས་འགལ་གྱི་ཡོད་སྐོར་གསུངས་ཏེ། བཅའ་ཁྲིམས་དོན་ཚན་63པའི་ནང་གསེས་བཞི་པ་གཞིར་བཟུང་ཁྲིམས་ཞིབ་པ་རྣམ་པ་གསུམ་འཕོ་འགྱུར་གཏོང་ཆེད་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་ནས་ཁོང་རྣམ་པ་གསུམ་ལས་གནས་ནས་འཕོ་འགྱུར་བཏང་སོང་། སྐབས་དེར་གྲོས་འཆར་འདོན་མཁན་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གནས་ཚུལ་དེ་དང་འབྲེལ་བའི་རྒྱབ་ལྗོངས་ཤོག་གྲངས་བདུན་སྔོན་གླེང་དུ་སྒྲོག་སྦྱང་དང་སྦྲགས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་བྱས་པ་དང་འབྲེལ། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམས་ནས་ཁྲིམས་ཀྱི་ངོས་བཞེས་ཞེས་པའི་བརྒྱུད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ལ་ཁྲིམས་ཞིབ་རྩད་གཅོད་དང་ཁྲིམས་ཀྱི་ངོས་བཞེས་ཞེས་པའི་དབང་ཚད་ཡོད་ཚུལ། རྒྱལ་ཁབ་གཞན་གྱི་ཁྲིམས་སྒྲིག་དང་སྦྱར་ནས་ཞྭ་དཔེ་ལྷམ་འགེབས་བྱས་ནས་དེ་འབྲེལ་ཐག་གཅོད་ཀྱི་བཀའ་ཁྱབ་བཏང་པ་བཅས་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་བར་བརྟེན། ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་དང་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ། ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་བཅས་གྲོས་ཆོད་འདི་བཞག་ཉིན་ནས་འཕོ་འགྱུར་དགོས་པའི་གྲོས་ཆོད་དུ། གཞི་རྩའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སྤྱི་དམངས་ཁྲིམས་ཡིག་དོན་ཚན་69པའི་ནང་གསེས་ལྟ་བ་དེ་བཞིན། སྤྱི་ལོ་2019ལོའི་ནང་གཏན་འབེབས་གནང་བ་ཞིག་ཡིན་ཀྱང་། བཅའ་ཁྲིམས་དོན་ཚན་67པའི་ནང་བཅའ་ཁྲིམས་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་བའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱི་བཟོ་འགོད་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཡིན་ཞེས་གསལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཐག་གཅོད་དེ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་བཏང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་ལ། སླར་ཡང་ཁྲིམས་ཞིབ་པ་བསྐོ་གཞག་མ་བྱུང་བར་མང་གཙོའི་ཀ་བ་གཅིག་སྟོང་ཆར་ལུས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་རྒྱ་མི་དང་ངོ་འཕྲད་ཚོགས་འདུ་དང་པོ་དེ་གཟའ་འཁོར་སྔ་མར་གནང་དུས་མཐའ་འདོམས་ལ་བསྒྲགས་གཏམ་རིགས་མེད་པར། གཟའ་འཁོར་འདིར་ཡུ་རོབ་ཁུལ་ལ་ཨ་མི་རི་ཀའི་མཐུན་ཕྱོགས་ལ་ངོ་འཕྲད་དང་ཚོགས་འདུ་གནང་བ་གཟིགས་རོགས་གནང་། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཨ་རིས་ནུབ་རྒྱ་མཚོ་ཆེན་མོ་རྒྱུད་དུ་གནས་པའི་རྒྱལ་ཁབ་ཀྱི་བར་དུ་འབྲེལ་ལམ་གསར་བ་ཞིག་འཛུགས་རྒྱུའི་འགོ་བཙུགས་འདུག། འདས་པའི་ལོ་ངོ་བཞི་གི་ནང་དུ་སྐབས་དེའི་ཨ་རིའི་སྲིད་འཛིན་ཁྲོམ་ཕུ་ཡིས་ནུབ་བྱང་དམག་དོན་སྒྲིག་འཛུགས་ནི་དུས་ལས་ཡོལ་བའི་སྒྲིག་འཛུགས་ཤིག་ཡིན་པའི་ངོས་འཛིན་བྱས་ཡོད་ན་ཡང་། ད་ལྟའི་ཨ་རིའི་ཕྱི་སྲིད་དྲུང་ཆེས་ཡང་བསྐྱར་མཐུན་གྲོགས་རྒྱལ་ཁབ་དག་ལ་ཡིད་ཆེས་ཡོད་པའི་ངང་འབྲེལ་ལམ་འཛུགས་རྒྱུ་ཡིན་པའི་གཏམ་བཤད་གནང་སྟེ། You have our unshakable vow. ཨ་རིས་སྔོན་གྱི་དམ་བཅའ་བརྟན་པོ་བཟུང་ནས་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཆེད་དུ་ནུས་ཤུགས་ཕུལ་རྒྱུ་ཡིན་ཅེས་དང་། ཁོས་སྒྲིག་འཛུགས་འདིའི་ཁ་གཏད་འཇལ་དགོས་པའི་དམག་དོན་འཇིགས་ཉེན་གྱི་ངོས་ནས་གླེང་རྒྱུར། Beijing's military ambitions are growing by the year. ལོ་རེ་བཞིན་རྒྱ་ནག་གཞུང་གི་དམག་དོན་ཐད་ཀྱི་ཧམ་སེམས་ཆེ་ནས་ཆེ་རུ་འགྲོ་བཞིན་པ་དང་། དེང་རབས་ཚན་རྩལ་གྱི་ངོས་ནས་ཀྱང་འགྲན་སློང་བཞིན་ཡོད་པ་བཅས་ལ་ང་ཚོས་ཁ་གཏད་འཇལ་དགོས་པ་མ་ཟད། ཨུ་རུ་སུས་ང་ཚོའི་མཐུན་གྲོགས་རྒྱལ་ཁབ་བར་གྱི་མཐུན་སྒྲིལ་དང་བདེ་འཇགས་ལ་གཏོར་བརླག་གཏོང་བཞིན་པར་ཡང་ཁ་གཏད་འཇལ་དགོས་ཅེས་བཤད། That ensures our collective security. དེ་ལ་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་དྲུང་ཆེ་ཡིས་ཀྱང་ཨ་རིས་དེ་ལྟར་ཁས་ལེན་དམ་བཅའ་གནང་བར་དགའ་བསུ་དང་། སྒྲིག་འཛུགས་འདིའི་མདུན་དུ་ལྷགས་པའི་ཉེན་ཁ་གི་ཐད་ནས། Russia continues to deploy ཨུ་རུ་སུས་མུ་མཐུད་བདེ་འཇགས་ལ་གཏོར་བརླག་གིས་རྡུལ་ཕྲན་མཚོན་ཆ་སྒྲིག་འཛུགས་བྱེད་བཞིན་པ་དང་། ང་ཚོས་ངེས་པར་དུ་རྒྱ་ནག་ལྟ་བུའི་རྒྱལ་ཁབ་དང་མཚོན་ཆའི་གནད་དོན་སོགས་ཀྱི་ཐད་ད་དུང་གྲོས་མཐུན་མང་པོ་འཇོག་དགོས་ཀྱི་འདུག་ཟེར། གཞན་ཡོ་རོབ་མནའ་འབྲེལ་གྱི་བདེ་འཇགས་ཐད་ཀྱི་ཉམས་ཞིབ་པ་སི་མིན་ན་སོར་གྱིས། It's not about NATO moving into རྒྱ་ནག་གི་གནས་སྟངས་ནི་ནུབ་བྱང་དམག་དོན་སྒྲིག་འཛུགས་ཀྱི་ཁ་གཏད་འཇལ་ཡུལ་གསར་བ་ཞིག་རེད། མ་འོངས་པར་འཐབ་ཇུས་དང་མ་རྩ་གཏོང་ཕྱོགས་སོགས་ཀྱི་ཐད་ནས་རྒྱ་ནག་གིས་ཡོ་རོབ་ལ་ཐེབས་བཞིན་པའི་ལྡོག་ཕྱོགས་ཀྱི་ཤུགས་རྐྱེན་དག་ལ་རྒྱུས་ལོན་གསལ་བོ་བྱས་ནས་ཁ་གཏད་འཇལ་རྒྱུར་གྲ་སྒྲིག་གང་ལེགས་བྱ་དགོས་ཟེར། གཞན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་ ཨ་རིའི་ངོས་ནས་སྔར་བཞིན་ཡོ་རོབ་མཐུན་གྲོགས་རྒྱལ་ཁབ་དག་གིས་དམག་གྲོན་གཏོང་རྒྱུའི་ཐད་དམིགས་ཡུལ་གྱི་སྟེང་ལ་སླེབས་ཐུབ་རྒྱུའི་རེ་བ་འཛིན་གྱི་ཡོད་དེ། ནུབ་བྱང་དམག་དོན་སྒྲིག་འཛུགས་ཀྱིས་གནམ་གཤིས་འགྱུར་ལྡོག་དང་དྲ་ཇག་གི་གཏོར་རྒོལ། བརྡ་འཕྲིན་ནང་དོན་རྫུན་མའི་རིགས། ཏོག་དབྱིབས་རིམས་ནད་སོགས་གནད་དོན་མང་པོ་ཞིག་ལ་གདོང་ལེན་བྱ་དགོས་ཟེར། གཞན། སྒྲིག་འཛུགས་འདིའི་ངོས་ནས་ཨ་ཧྥུ་གྷ་ནི་སི་ཐན་གྱི་གནད་དོན་ལ་འགན་འཁུར་དགོས་པ་མ་ཟད། སྒྲིག་འཛུགས་ནང་ཁུལ་དུ་ཐུར་ཁེ་རྒྱལ་ཁབ་ཀྱིས་ཨུ་རུ་སུའི་མཚོན་ཆ་ཉོ་བཞིན་པ་མཚམས་འཇོག་དགོས་པའི་ཐད་ཀྱང་སྦི་ལིན་ཁེན་གྱིས་གཏམ་བཤད་བྱས་འདུག་ཅིང་། We know that our allies have complex relationships with China. མཐའ་མར་སྒྲིག་འཛུགས་ཀྱི་མཐུན་གྲོགས་རྒྱལ་ཁབ་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ཧ་ཅང་རྙོག་འཛིང་ཞིག་ཡིན་ན་ཡང་། ང་ཚོས་ངེས་པར་དུ་མཐུན་སྒྲིལ་བྱས་ཏེ། རྒྱ་ནག་ནས་སླེབས་བཞིན་པའི་གནོན་ཤུགས་དག་ཉུང་རུ་གཏོང་ཐབས་བྱ་དགོས་ཅེས་བཤད་འདུག། To exert coercive pressure. གསར་འགྱུར་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། ཨ་མི་རི་ཀའི་སྲིད་འཛིན་རྣམ་པ་ལ་ཕྱི་རྒྱལ་དུ་དམག་རྒྱག་རྒྱུའི་དབང་ཚད་རྙིང་པ་ཡོད་པ་ཞིག་ལ་ལས་ཐོག་སྲིད་འཛིན་བྷའི་ཌེན་དང་གྲོས་ཚོགས་ཀྱིས་བསྐྱར་ཞིབ་དང་མེད་པ་བཟོ་སྲིད་པའི་གནས་ཚུལ་ཞིག་གཟའ་འཁོར་འདིར་ཐོན་པ་གཟིགས་རོགས་གནང་། བསོད་ནམས་དབྱངས་འཛོམས་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་རྗེས་ལ་ཐེངས་དང་པོར་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་དང་ཨི་རག་དེ་ནས་སི་རི་ཡ་དང་ཡེ་མེན་བཅས་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཆོག་མཆན་སྤྲད་དེ་དམག་བརྒྱབ་པ་རྣམས་ཁྲིམས་མཐུན་དང་རྒྱུ་མཚན་ལྡན་པ་ཆགས་ཡོད་པའི་སྐོར་ལ་བསམ་གཞིག་བྱེད་ཀྱི་ཡོད་པ་རེད། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཐུས་མི་གྷི་རེ་གོ་རི་མིག་སི་གིས་འདས་པའི་ལོ་ངོ་20་ཙམ་གྱི་རིང་ལ་འཛིན་སྐྱོང་རིམ་པས་གྲོས་ཆོད་ཀྱི་ཡིག་ཆར་འབྲེལ་བ་བསྐྱར་ནས་ཡང་དུ་བྱས་པ་བརྒྱུད་རྒྱལ་ཁབ་གཞན་ནང་དམག་བརྒྱབ་ཡོད། བརྒྱུད་རིམ་དེའི་ནང་དམག་དང་ཞི་བདེའི་གནད་དོན་ལ་རྩ་བའི་ཐག་གཅོད་བྱས་པའི་སྐབས་ལ་གྲོས་ཚོགས་ལ་འགན་འཁུར་མེད་པ་བཟོས་ཡོད་ཅེས་བརྗོད་ཡོད། Against an expanding list of loosely connected groups. ཨ་མི་རི་ཀའི་རྩ་ཁྲིམས་ལྟར་ན་གྲོས་ཚོགས་ལ་དམག་བརྒྱབ་ཆོག་དང་མི་ཆོག་གི་ཐག་གཅོད་བྱེད་རྒྱུའི་དབང་ཆ་ཡོད། འོན་ཀྱང་2001་དང་2002་ལོའི་དམག་ཤུགས་བེད་སྤྱོད་གཏོང་བའི་ཆོག་མཆན་ཞེས་པའི་ཁྲིམས་གཉིས་ལས་ཨ་རིའི་སྲིད་འཛིན་ལ་ཕྱི་རྒྱལ་ཁབ་ཁག་ཏུ་དམག་བརྒྱབ་རྒྱུར་དབང་ཆ་ཆེན་པོ་སྤྲོད་ཡོད། དམངས་གཙོ་ཚོགས་པའི་འཐུས་མི་ཇིམ་མེག་གྷ་ཝན་གྱིས། སྲིད་འཛིན་རིམ་པས་གྲོས་ཚོགས་ལ་དམག་བརྒྱབ་རྒྱུའི་རྒྱུ་མཚན་རོབ་ཙམ་གསུངས་པ་མ་གཏོགས་ཐག་གཅོད་ཆེ་བ་རྣམས་ཁོང་རྣམ་པས་གནང་ཡོད། སྲིད་འཛིན་རྣམ་པ་དང་ཁོང་རྣམ་པའི་ཁྲིམས་རྩོད་པས་ལོ་ངོ་20་སོང་བའི་དམག་ཤུགས་བེད་སྤྱོད་གཏོང་ཆོག་པའི་ཁྲིམས་ལུང་དྲངས་ཏེ་དམག་བརྒྱབ་རྒྱུའི་བྱ་བ་དག་ཐེར་བྱེད་ཀྱི་ཡོད། གལ་སྲིད་ང་ཚོས་གང་ཡང་མ་བྱས་པར་བསྡད་པ་ཡིན་ན་མཇུག་འབྲས་གང་འདྲ་ཤར་མིན་ང་ཚོས་ཧང་སང་དགོས་དོན་མེད་རེད་ཅེས་བརྗོད་ཡོད། If we do nothing, we shouldn't be surprised by the outcome. ཟླ་བ་འདིའི་འགོ་སྟོད་ལ་ཨ་རི་དང་ཨི་རན་གྱི་འབྲེལ་ལམ་ལ་བློ་འཚབ་བྱུང་བའི་རྗེས་ལ་གྲོས་ཚོགས་ནང་སྲིད་འཛིན་ཁོ་ནས་དམག་རྒྱག་རྒྱུའི་ཐག་གཅོད་ཀྱི་ཁྲིམས་ནུས་མེད་བཟོ་རྒྱུའི་བགྲོ་གླེང་བྱུང་ཡོད་པ་དང་། ཕོ་བྲང་དཀར་པོས་གྲོས་ཚོགས་དང་མཉམ་དུ་དམག་ཁྲིམས་རྣམས་ནུས་མེད་བཟོས་ཏེ་ཁྲིམས་ཀྱི་སྒྲོམ་གཞི་ཆུང་དུ་གཏོང་རྒྱུར་མཉམ་ལས་གནང་འདོད་ཡོད་ཅེས་བརྗོད་ཡོད། Like a funding cutoff with a shorter clock. ཁ་དྲོ་ཚོ་ཁྲིམས་ཀྱི་སློབ་གྲྭའི་སློབ་དཔོན་རི་བེ་ཁ་ཨིང་བེར་གྱིས། གལ་སྲིད་གྲོས་ཚོགས་ནང་དམག་ལ་རྒྱབ་སྐྱོར་མ་ཐོབ་ན་སྲིད་འཛིན་དང་འཛིན་སྐྱོང་ལ་དུས་ཚོད་ཐུང་ངུའི་ནང་དམག་རྒྱབ་རྒྱུའི་མ་དངུལ་བཅད་དགོས་པ་ལྟ་བུ་ནུས་པ་ཡོད་པའི་འགྱུར་བ་གཏོང་དགོས་ཀྱི་རེད་ཅེས་བརྗོད་ཡོད། དེ་སྔོན་ཁྲིམས་དེ་དག་ནུས་མེད་བཏང་རྩིས་བྱས་སྐབས་ཆབ་སྲིད་ཚོགས་པ་ཕྱོགས་གཉིས་ཀ་ནས་ཕེབས་པའི་སྲིད་འཛིན་རིམ་པས་དགག་བྱ་གནང་ཡོད་པ་མ་ཟད། སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་དེ་ལྟར་བྱས་ན་ཨ་མི་རི་ཀའི་འཇིགས་སྐུལ་རིང་ལུགས་པའི་ཉེན་ཁར་གདོང་ལེན་བྱེད་སྐབས་འགལ་རྐྱེན་ཆགས་རྒྱུ་ཡིན་པ་བརྗོད་ཡོད། Avoid dismissive talk of སྤྱི་མཐུན་ཚོགས་པའི་འཐུས་མི་མའི་ཁལ་མེ་ཁོལ་གྱིས་ང་ཚོ་གནད་དོན་འདིའི་ཐོག་དམིགས་ཡུལ་གཅིག་པ་རེད། སྒྲུབ་སྟངས་ཀྱི་ཆ་ནས་ཁྱད་པར་ཏོག་ཙམ་ཡོད་སྲིད། འོན་ཀྱང་ང་ཚོས་རྩིས་མེད་གཏོང་བའི་སྐད་ཆ་དང་ངོས་ལེན་མེད་པའི་སྐད་ཆ་དུས་ནམ་ཡང་གི་དམག་འཁྲུག་ཟེར་བ་བེད་སྤྱོད་བྱེད་རྒྱུ་མེད། གང་ཡིན་ཟེར་ན། དེ་ཡི་ཤུགས་ནས་འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་པའི་ལས་དོན་རྣམས་ཁྲིམས་འགལ་དང་དགོས་མཁོ་མེད་པ་བསྟན་གྱི་ཡོད་ཅེས་བརྗོད་ཡོད། སྐུ་ཞབས་བྷའི་ཌེན་གྲོས་ཚོགས་འཐུས་མི་གནང་པའི་སྐབས་ལ་སྲིད་འཛིན་གྱི་དམག་རྒྱབ་རྒྱུའི་དབང་ཆར་གྲོས་ཚོགས་ཀྱི་གཟིགས་ཞིབ་མང་ཙམ་ཡོང་རྒྱུར་རྒྱབ་སྐྱོར་གནང་ཡོད། ད་ཆ་ཁོང་སྲིད་འཛིན་ཡིན་པར་བརྟེན་གྲོས་ཚོགས་ཀྱི་འགན་འཁུར་གལ་ཆེ་ཤོས་གཅིག་སྟེ་དམག་རྒྱབ་རྒྱུའི་དབང་ཆ་བསྐྱར་དུ་ཐོབ་རྒྱུར་རེ་བ་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་ཁེ་ཐ་རིན་གིབ་སན་གྱིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་སྟངས་འཛིན་གནང་དོན་ལ་རྒྱ་གར་རྒྱལ་ཡོངས་སུ་བཀག་སྡོམ་ཆེན་པོ་དེ་གནང་སྟེ་ཁ་ས་ལོ་གཅིག་ཏག་ཏག་འཁོར་མཚམས་ལ། ད་དུང་ཡིན་ནའི་རྒྱ་གར་དུ་ནད་ཡམས་འདིའི་ཁྱབ་གདལ་གྱི་ཉེན་ཁ་མཇུག་སྒྲིལ་མེད་པ་མ་ཚད། རྒྱ་གར་དུ་ཏོག་དབྱིབས་ནད་དུག་ལུས་གཟུགས་འགྱུར་བའི་རིགས་གསར་པ་ཞིག་རྟོག་ཞིབ་བྱུང་འདུག། ཁ་སའི་ལོ་གཅིག་ཏག་ཏག་གོང་གི་ཉིན་ཏེ་ན་ནིང་གི་ཕྱི་ཟླ་3་པའི་ཚེས་25་ལ་རྒྱ་གར་རྒྱལ་ཡོངས་སུ་འཛམ་བུ་གླིང་གི་བཀག་སྡོམ་དམ་ཤོས་དེ་གནང་སྟེ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་འགོག་ཐབས་གནང་ཡོད་པ་རེད། དེ་ཉིན་རྒྱ་གར་རྒྱལ་ཡོངས་སུ་ནད་དུག་དེ་འགོས་པའི་མི་གྲངས་ཀྱི་ཁྱོན་བསྡོམས་དེ་600་ལྷག་ཙམ་ཐོར་ཡོད་པ་རེད། དེའི་ལོ་གཅིག་གི་རྗེས་དེར་ད་ཆ་རྒྱ་གར་དུ་མི་ཚེ་ནི་ནད་དུག་འདིའི་གོང་གི་སྔར་རྒྱུན་གྱི་གུ་ཡངས་པོ་ལྟ་བུ་ཞིག་དང་། མི་མང་ཡོངས་ལ་སྔོན་འགོག་སྨན་ཁབ་གང་མགྱོགས་རྒྱག་དོན་ལ་ཞུགས་པ་ཞིག་ཡོད་ནས། ཉིན་མཚན་གཅིག་རང་ལ་མི་ཁྲི་ལྔ་བརྒལ་བ་ལ་ཏོག་དབྱིབས་ནད་དུག་ཐོན་པ་ཞིག་ཁ་ཉིན་རང་ཆགས་འདུག། ཁྱབ་གདལ་ཆེ་ཤོས་ནི་མངའ་སྡེ་མ་ཧཱ་རཱ་ཤྟྲ་དང་ཀར་ནཱ་ཊ་ཀ། ཀེ་ར་ལ། ཨན་དྷྲ་པྲ་དེཤ། ཏ་མིལ་ནཱ་ཌུ། ལྡི་ལི། གུ་ཇ་རཱཏ་སོགས་ཆགས་འདུག། དེ་ཁུལ་དུ་བོད་པའི་བཙན་བྱོལ་གཞིས་ཆགས་དང་གདན་ས་ཡོད་པ་རེད། ད་དུང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་མངའ་སྡེ་པན་ཇབ་རུ་ཡང་ཆེ་རུ་ཕྱིན་འདུག། ཁ་ས་ནས་ལྡི་ལིའི་གནམ་ཐང་དང་མེ་འཁོར་དང་རླངས་འཁོར་འབབ་ཚུགས་སོགས་སུ་ཐོལ་རྒྱག་མི་གང་བྱུང་ལ་ནད་དུག་ཡོད་མིན་གྱི་བརྟག་དཔྱད་ཐབས་ཇུས་ཤིག་དོན་ཐོག་འགོ་བཙུགས་འདུག། འདས་པའི་ཕྱི་ཟླ་9་པ་ཙམ་དུ་རྒྱ་གར་དུ་ནད་དུག་འདི་ཁྱབ་གདལ་ཆུང་དུ་ཕྱིན་པ་ཐོ་ཐོན་པ་རེད་དེ། འདི་ལོའི་ཕྱི་ཟླ་2་པ་ནས་ཁྱབ་གདལ་ཆེ་རུ་ཕྱིན་པ་ཞིག་དང་། ད་དུང་རྒྱ་གར་དུ་ད་ཆ་ཏོག་དབྱིབས་ནད་དུག་ལུས་གཟུགས་འགྱུར་བའི་རིགས་གསར་པ་ཞིག་ཐོན་པ་ཁ་ཉིན་རང་རྒྱ་གར་གཞུང་གིས་གསལ་བསྒྲགས་གནང་སོང་། Been observed in206. ལོ་གཅིག་གོང་དུ་གློ་བུར་རྒྱ་གར་རྒྱལ་ཡོངས་སུ་བཀག་སྡོམ་ཆེན་པོ་དེ་གནང་དུས། རྒྱ་གར་གྱི་གྲོང་གསེབ་ཁག་ནས་ཡོང་སྒོ་བསགས་དོན་ལ་གྲོང་ཁྱེར་ཁག་ཏུ་ངལ་རྩོལ་རྒྱུག་པར་ཡོང་མཁན་གྱི་མི་མང་སྐྱོ་པོ་ས་ཡ་མང་པོའི་འཚོ་རྟེན་མཚན་མོ་གཅིག་རང་ལ་མེད་པ་ཆགས་པ་མ་ཚད། འཚོ་ཐབས་མེད་དུས་རང་གི་གྲོང་གསེབ་ལ་ས་ཐག་ཧ་ཅང་རིང་པོ་རྐང་ཐང་ལ་ལོག་དགོས་འཁེལ་བ་སོགས་ཉམ་ཐག་དེ་དག་ལ་སྡུག་པོ་ཧ་ཅང་ཕོག་ཅིང་། རྒྱ་གར་གྱི་དཔལ་འབྱོར་ལས་དོན་རང་ལ་གོད་ཆག་འཕྲད་པ་ནི་དམག་གི་གོད་ཆག་ལས་དཀའ་ངལ་ཆེ་བ་རེད་ཞེས་དཔལ་འབྱོར་སྨྲ་བ་ཨ་རུན་ཀུ་མར་གྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་པར། What happens in war is that everybody is busy. དམག་གི་སྐབས་སུ་ཚང་མས་དམག་དེར་འཐབ་ཞིང་དམག་དེའི་སླད་དུ་ཐོན་སྐྱེད་འདོན་རྒྱུར་འབད་ཀྱི་རེད། ཡིན་ནའི་ནད་ཡམས་ཀྱི་བཀག་སྡོམ་སྐབས་སུ་མི་མང་ལས་ཀ་བྱེད་མཁན་མེད་དུས་མི་མང་ལ་འཚོ་རྟེན་མེད་པས་དཔལ་འབྱོར་ཧ་ཅང་གི་ཉམས་རེད་གསུངས་བཞག་ལོ་གཅིག་གི་ནང་ནད་ཡམས་འདིས་མི་ཚེར་འགྱུར་ལྡོག་མང་པོ་བཏང་འདུག་གླ་རྒྱུག་རླངས་འཁོར་བཏང་མཁན་ཀ་མལ་སིང་ལྟ་བུས་བཀག་སྡོམ་དེའི་སྐབས་སུ་འགྲུལ་པ་ཧ་ལམ་མེད་པ་ཆགས་དུས་ཡོང་སྒོ་མེད་པའི་སྟེང་ལ་རླངས་འཁོར་གྱི་འགྲོ་སོང་ཨར་མ་འཐེན་པར་འཚོ་རྟེན་གྱི་རླངས་འཁོར་དེ་བཙོང་དགོས་བྱུང་འདུག་པས་ད་ཆ་ཁ་ཆད་འདི་ཆད་མེད་པ་ཆགས་འདུག་ཁ་ཤས་ནི་རླུང་རྟ་རྒྱུག་དགོས་བྱུང་འདུག་དཔེར་ན་ཟ་ཁང་དུ་ཁ་ལག་བཙོང་མཁན་ཨ་རུན་ཡ་དབ་ལྟ་བུའི་ལས་ཀ་བཀག་སྡོམ་གྱི་སྐབས་སུ་མེད་པ་ཆགས་ཏེ་ནང་མི་གསོ་མ་ཐུབ་པ་ཆགས་ནས། ད་ཆ་བཟོ་ཚོང་འགོ་བཙུགས་དུས་ལས་ཀ་དེ་རིགས་ཤིག་ཐོབ་ནས་ཚང་མ་བཀྲ་ཤིས་ལོ་ལེགས་ཆགས་སོང་གསུངས་བཞག་ཡིན་ནའི་སེམས་ཁྲལ་ད་དུང་ལྷག་འདུག་ཁོང་གིས་གསུངས་པར། मन में एक डर लगा रहता है मैम कि अगर कोई ऐसी फिर दोबारा प्रॉब्लम आएगी तो फिर ནད་ཡམས་འདི་ལྟར་གྱི་དཀའ་ངལ་གཞན་འཕྲད་ཡོང་བསམ་ནས་ང་ལ་རྟག་ཏུ་ཞེད་སྣང་འདུག་ངའི་ནང་མི་མང་དུ་ཕྱིན་ན་ངས་ག་འདྲ་གསོ་དགོས་ན་སེམས་ངལ་ཧ་ཅང་འདུག་གསུངས་བཞག प्रॉब्लम माइंड में रहता है कुछ। བྱང་ཀོ་རི་ཡ་ཡིས་ཡང་བསྐྱར་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་འགོ་བཙུགས་པ་གཟིགས་རོགས་གནང་། གོ་རབ་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉི་ཧོང་གི་འགོ་ཁྲིད་དེ་ཡིས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡ་ཡིས་ཉི་ཧོང་གི་ཉེ་འཁྲིས་རྒྱ་མཚོའི་ཐོག་ལ་མགྱོགས་མདེལ་མེ་ཤུགས་འཕུར་མདའ་གཉིས་འཕེན་རྫོང་བྱས་པ་དེ་ནི། གཟའ་མཇུག་གཅིག་གི་སྔོན་ལ་འཕེན་རྒྱང་ཐུང་བའི་གོ་མཚོན་ཚོད་ལྟ་བྱས་པ་དེ་ལས་གོམ་སྟབས་གཅིག་གིས་མཐོ་བ་ཡིན་པ་དང་། དེ་ཡིས་སྲིད་འཛིན་བྷའི་ཌེན་གྱི་གཞུང་ལ་གནོན་ཤུགས་གསར་པ་ཞིག་ཆགས་ཀྱི་ཡོད་ཅེས་དང་། ད་རེས་ཀྱི་མེ་ཤུགས་འཕུར་མདའ་གཅིག་རྒྱང་ཐག་མལ་ལེ་260་ཙམ་ཞིག་བསྙབས་ཡོད་པ་དེ་ནི་འཕེན་རྒྱང་ཐུང་བ་ཞིག་ཡིན་པ་མཛུབ་སྟོན་བྱས་འདུག་ཟླ་བ་རྗེས་མ་ཝ་ཤིང་ཊོན་ལ་འཚམས་འདྲིར་ཕེབས་པའི་སྐབས་སུ་གླེང་སློང་གནང་གི་ཡིན་ཞེས་གསར་འགོད་པར་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་ད་རེས་ལོ་གཅིག་མིན་ཙམ་གྱི་ནང་ཚུན་ལ་མེ་ཤུགས་འཕུར་མདའ་འཕེན་རྫོང་བྱས་པ་དེ་ཡིས་ཉི་ཧོང་དང་མངའ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ལ་སྡིགས་སྐུལ་ཞིག་ཆགས་ཀྱི་ཡོད་པ་མ་ཟད། དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་དང་འགལ་གྱི་ཡོད་རེད་ཅེས་གསུངས་པ་དང་སྦྲགས། ཁོང་གིས་ཟླ་བ་7་པའི་ཟླ་མཇུག་ཏུ་འཚོགས་རྒྱུའི་ཨོ་ལིམ་པིག་རྩེད་འགྲན་ཁག་བདེ་འཇགས་སྲུང་སྐྱོབ་ལེགས་པར་བྱས་ཏེ་འཚོགས་གཏན་ཡིན་ཞེས་གསུངས་འདུག་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་གྲོས་ཆོད་འོག་ལ་བྱང་ཀོ་རི་ཡ་ལ་མགྱོགས་མདེལ་མེ་ཤུགས་འཕུར་མདའ་ཚོད་ལྟ་བཀག་སྡོམ་བྱས་ཡོད་པ་རེད། དེ་བཞིན་ཡུལ་དེ་ཡིས་ཕྱི་ལོ་2017་ལོ་ནས་བཟུང་རྡུལ་ཕྲན་གོ་མཚོན་ནམ་འཕེན་རྒྱང་རིང་བའི་མགྱོགས་མདེལ་མེ་ཤུགས་འཕུར་མདའ་ཚོད་ལྟ་བྱས་མེད་པ་དེ་དག་ནི། ཕྱི་ལོ་2018་ལོར་སིང་ག་པུར་ཡི་ནང་ལ་འགོ་ཁྲིད་ཀིམ་ཇོང་ཨུན་དང་དེའི་སྐབས་ཀྱི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གཉིས་ཀྱི་ལོ་རྒྱུས་རང་བཞིན་གྱི་ཚོགས་འཛོམས་དེའི་སྔོན་ལ་བྱུང་བ་ཞིག་ཡིན་པ་རེད། དཔྱད་ཞིབ་པ་ཚོས་བྱས་ན་ཨ་མི་རི་ཀའི་ད་ལྟའི་གཞུང་གིས་དེ་སྔའི་གཞུང་དང་མི་འདྲ་བར། ལྷོ་བྱང་ཀོ་རི་ཡ་གཉིས་ཟེར་མིན་པར་བྱང་ཀོ་རི་ཡ་ནས་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་ཅེས་ནན་བརྗོད་གནང་གི་ཡོད་པ་དེར་བྱང་ཀོ་རི་ཡ་ལ་བསམ་ཚུལ་ཡོང་ངེས་ཡིན་པ་བརྗོད་ཀྱི་ཡོད་པ་རེད། གནས་ཚུལ་འདི་གུས་མོ་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། ཡང་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། འབར་མ་རུ་མང་གཙོའི་སྲིད་དབང་དམག་མིས་བཙན་འཕྲོག་བྱས་པ་དེ་ལ་མི་མང་གི་ངོ་རྒོལ་ནི་མུ་མཐུད་པ་ཞིག་དང་། རང་གི་མི་མང་གི་ཞི་བའི་ངོ་རྒོལ་ལ་དམག་མིས་དྲག་གནོན་མུ་མཐུད་པའི་སྐབས་འདིར། ཁ་ས་འབར་མའི་དམག་མིའི་ཡོང་སྒོ་དང་འབྲེལ་བའི་བཟོ་ཚོང་ཁང་ཁག་ཅིག་ལ་ཨ་མི་རི་ཀ་དང་དབྱིན་ཡུལ་གྱིས་ཁེ་ཕན་བཀག་པའི་ཆད་པ་བཏང་གནང་སོང་། རྒྱ་གར་གྱིས་བཟུང་བའི་ཀ་ཤི་མིར་ཁུལ་དུ་རྒྱ་གར་གྱི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་གྱིས་ཁ་ས་དྲག་ཏུ་རྒོལ་ནས་རྒྱ་གར་གྱི་དམག་མི་གཉིས་བསད་པ་རྒྱ་གར་གྱི་གཞུང་ཞབས་ཀྱིས་གསུངས་སོང་། ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་ནི་རྒྱ་ནག་གིས་རྡོག་རོལ་ཚབས་ཆེ་བཏང་བ་བཀག་ཐབས་ལ་འབྲེལ་ཡོད་རྒྱ་མིའི་གཞུང་ཞབས་ཁག་ཅིག་ལ་གཟའ་འཁོར་འདིར་ཡུ་རོབ་མཉམ་འབྲེལ་དང་དབྱིན་ཡུལ། ཨ་རི། ཁ་ན་ཌ་སོགས་ཀྱིས་ཉེས་པ་བཏང་པའི་སྐབས་འདིར། ད་རང་འཁོན་ལན་དུ་རྒྱ་ནག་གིས་དབྱིན་ཇིའི་ཚོགས་པ་དང་མི་སྣ་ཁག་ཅིག་ལ་རྒྱ་མིའི་ས་ཁོངས་སུ་ཡོང་མི་ཆོག་པ་དང་ཚོང་རྒྱག་མི་ཆོག་པ་སོགས་ཀྱི་འཁོན་ལན་བསློགས་སོང་། འབྲེལ་ཡོད་རྒྱ་མིའི་གཞུང་ཞབས་ཁག་ཅིག་ལ་ཡུ་རོབ་མཉམ་འབྲེལ་གྱིས་ཉེས་པ་བཏང་པའི་སྐབས་འདིར། ཡུ་རོབ་མཉམ་འབྲེལ་གྱི་ཁོངས་མི་རྒྱལ་ཁབ་ཧང་ག་རིར་གཟའ་འཁོར་འདིར་ཁ་ས་ཁ་ཉིན་རྒྱ་མིའི་རྒྱལ་སྲུང་བློན་ཆེན་ཝེ་ཧྥེང་ཧེ་སྐད་གྲགས་མེད་པར་གསར་དུ་འཚམས་འདྲི་བྱས་འདུག་ཧང་ག་རིའི་སྲིད་བློན་ཝིག་ཏོར་ཨོར་པཱན་ནི་ཡུ་རོབ་མཉམ་འབྲེལ་དང་ཡང་ཡང་འགལ་ཟླར་ཞུགས་མཁན་ཞིག་དང་། ད་ལྟ་ཏོག་དབྱིབས་ནད་དུག་ལས་སྲོག་སྐྱོན་མི་འབོར་གྱི་ཁ་གྲངས་ལ་གཞིགས་ན་མཐོ་ཤོས་ནི་ཧང་ག་རིར་བྱུང་བཞིན་པའི་སྐབས་འདིར། ཡུ་རོབ་མཉམ་འབྲེལ་གྱི་ཆོག་མཆན་མེད་པར་ཧང་ག་རིར་ཨུ་རུ་སུ་དང་རྒྱ་མི་སྔོན་འགོག་ཁབ་བརྒྱབ་བཅུག་འདུག་ཝེ་ཧྥང་ཧེ་ཧང་ག་རིར་སྲིད་བློན་སོགས་ལ་ངོ་འཕྲད་བསགས་ཏེ་བྱས་པ་སོགས་དེ་དག་ལ་ཧང་ག་རིའི་ཆབ་སྲིད་ཀྱི་ཁ་གཏད་ཚོགས་པས་ངོ་རྒོལ་དུ། རྒྱལ་ས་བུ་ཌ་པེསྟ་གི་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་རང་གི་རྩིག་པའི་སྟེང་ལ་འཕྲེད་དར་ཆེན་པོ་བཅངས་ནས། ཤིན་ཅང་དུ་སྡུག་པོ་མནར་གཅོད་མྱོང་མཁན་ཚོ་ལ་དྲང་བདེན་དགོས་རེད་སོགས་དང་། ད་དུང་བོད་ཀྱི་རྒྱལ་དར་འཕྱར་འདུག་ཨ་རི་དང་ཐའེ་ཝན་གྱི་བར་ལ་མཚོ་ཐོག་གི་སྲུང་བྱ་སོགས་ཀྱི་ཐད་ལ་འབྲེལ་ལམ་དམ་ཟབ་གནང་རྒྱུའི་ལས་གཞི་གཅིག་བཙུགས་པ་ཁ་ས་གྲོས་མཐུན་ལ་མཚན་རྟགས་བསྐྱོན་སོང་། དེ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་སྐབས་དུས་ལ་ཐའེ་ཝན་དང་ཨ་རིའི་གྲོས་མཐུན་དང་པོ་རེད། དེ་ཡང་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་ཡོད་པའི་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་ཕྱི་སྲིད་ཀྱི་ལས་སྣེའི་མདུན་ལ་མཚན་རྟགས་བསྐྱོན་སོང་། ཁ་ས་དབྱིན་ཇིའི་གཞུང་གིས་ཡོངས་གྲགས་གསུངས་པ་ཞིག་ལ། དབྱིན་ཇིའི་ཕྱི་སྐྱོད་ལག་འཁྱེར་ལ་རྒྱལ་སྤྱིའི་རྒྱལ་ཁབ་སུས་ངོས་འཛིན་ཞུ་གནང་དང་མ་གནང་གི་ཐད་ཧོང་ཀོང་ལ་བཀོད་པ་གཏང་རྒྱུའི་དབང་ཆ་ཡོད་མ་རེད་གསུངས་སོང་། ཧོང་ཀོང་གི་གཞུང་གིས་རྒྱལ་ཁབ་14་ཙམ་ལ་དབྱིན་ཇིའི་ཕྱི་སྐྱོད་ལག་འཁྱེར་འཁྱེར་མཁན་གྱི་ཧོང་ཀོང་གི་མི་མང་རྒན་གཞོན་ཀུན་ལ་ངོས་འཛིན་མི་བྱ་བར་བརྗོད་ཡོད་པ་རེད་འདུག་རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་ཡིས་དེ་རིང་བར་ཉིན་གསུམ་གྱི་རིང་ཏུར་ཀི་ལ་འཚམས་འདྲིར་ཕྱིན་པ་དང་། འཚམས་འདྲི་དེའི་སྐབས་ཏུར་ཀི་རུ་མི་མང་སྟོང་ཕྲག་སྐོར་གྱིས་རྒྱ་ནག་ནི་སྲིད་དབང་སྒེར་འཛིན་པ་རེད། ཡུ་གུར་བ་ལ་སྡུག་པོ་གཏོང་རྒྱུ་མཚམས་བཞག་དགོས། ངལ་རྩོལ་བཙོན་ར་སྒོ་བརྒྱབ་སོགས་སྐད་འབོད་བརྒྱབ་ནས་ངོ་རྒོལ་སྤེལ་འདུག་ཕྱི་ལོགས་ཏུ་མི་མང་གི་ངོ་རྒོལ་ཆེན་པོ་དེ་ལྟར་སྐབས། ནང་དུ་ཏུར་ཀིའི་གཞུང་གིས་རྒྱ་མིའི་བློན་ཆེན་དེར་ཡུ་གུར་བའི་བདེ་དོན་དང་རྩ་དོན་གྱི་སྐོར་གླེང་བར་ཏུར་ཀི་གི་ཕྱི་སྲིད་བློན་ཆེན་མེ་ཝུད་ཆ་ཝུ་ཤོ་ལོས་གསུངས་ཀྱིས། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་འདི་ཟླའི་ཟླ་སྟོད་ནས་རྒྱ་མིའི་གྲུ་200་ལྷག་མཉམ་རུབ་བྱས་པའི་གནས་སྟངས་ཤིག་ལ། ཧྥི་ལི་པིན་དང་ཝེད་ནམ་གཉིས་ཀྱིས་སེམས་འཚབ་བཏོན་པ་མ་ཚད། ཧྥི་ལི་པིན་གྱིས་རྒྱ་ནག་གཞུང་ལ་གྲུ་དེ་དག་དེ་ཁུལ་ནས་ཐོན་དགོས་པ་གསུངས་པ་ཞིག་དང་། རང་གི་མཚོ་དམག་གི་རུ་ཤོག་དེ་འདྲ་མཚོ་ཐོག་བཀྲམ་པ་བྱུང་བཞིན་འདུག་མངའ་དབང་གི་ཐད་རྩོད་པ་ཡོད་སའི་ཕྱོགས་དེར་རྒྱ་མིའི་གྲུ་དེ་དག་ནི་ད་དུང་མ་ཐོན་པར་དྲག་པོ་དང་འབྲེལ་བ་མེད་ལུགས་དང་། མཚོ་རྩུབ་པོ་ནས་ཉེན་གཡོལ་དུ་དེ་རུ་མཉམ་རུབ་བྱས་པ་རྒྱ་མིས་བརྗོད་ཀྱི་ཡོད་པ་རེད་འདུག་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་མཇལ་ཡོང་།